ནས་ཡར་ཁྱེར་ཡོང་རྒྱུ་གི་ཆོས་ལུགས་དེ་དར་བ་རེད་དམ། ཡང་ན་ཤར་ཕྱོགས་རྒྱ་ནག་ནས་ཡར་ཁྱེར་ཡོང་བའི་གི་ཆོས་ལུགས་ཅིག་དར་བ་རེད་དམ། ག་འདྲས་རེད་དར་བ་རེད། ལྷོད་ལྷོད་ཅིག་གསུངས་གནང་ཤོག་ཨ་ལ། རྒྱལ་བ་མ་རེད། ང་གཉིས་བགྲོ་གླེང་རེད་བ། རྒན། རྒན་ཤུགས་ཡོད་པས་ལགས། འཇམ་དབྱངས་རྒྱལ་པོ་ལགས། རྒན་ལགས། སྐད་མ་གོ་ཆགས་སོང་། རྒན་སྐད་མ་གོ་ཆགས་སོང་། ཅི་བྱས་སོང་། ག་རེ་བྱས་པ་རེད། རྒན་མར་བབས་སོང་ངས། ཡར་ཕེབས་ཤོག་ལ་རྒན། ངས་ཡར་འཐེན་དགོས་སྣང་དག་ཡོང་མ་རེད་རྒན། ལྷོད་ལྷོད་བྱས། ང་གཉིས་གཉིས་ད་ག་སོ་བགྲོ་གླེང་རེད་བ། ལྷོད་ལྷོད་བྱས་བྱས་ན་གཅིག་པ་རེད་བ། ང་ཚོ་བགྲོ་གླེང་ཟེར་དུས་ཙམ་པ་ལ་ཁོ་ལྷོད་ལྷོད་བྱས་བྱེད་དགོས་རེད་བ། རྒན་མི་འདུག་བ་འོག་ལ། ཨོ། ང་ཚོའི་དགེ་བཤེས་རིན་པོ་ཆེ་ཕེབས་སོང་ང་། ལྷ་རྒྱལ་ལགས་ཧྲི་ལ་ཁམས་བཟང་ལ། དགེ་བཤེས་ཁམས་བཟང་། ང་ཚོ་ཁོང་ཕྱིན་སོང་། ད་ལས་ཀུན་སློང་བཞག་མེད་ན་ད་ག་རེད། དགེ་བཤེས་ཁམས་བཟང་ལགས། དགེ་བཤེས་རིན་པོ་ཆེ། དགེ་བཤེས་ལྷ་རྒྱལ་ལགས་ཧྲི་ལགས། ག་རེ་ངའི་སྐད་གོ་གི་འདུག་གས། ཁོང་ཚོ་འོག་དེ་ངའི་སྐད་གོ་གི་འདུག་གས། ག་རེ་ཡིན་ན་ཁོང་ཚོ་ངའི་སྐད་གོ་གི་མེད་པ་ཡིན་ན་ཅི་ཡིན་ས་རེད། སྐད་གོ་གི་འདུག་གོ་གི་འདུག་གས་ལགས། གོ་གི་ཡོད། སྣང་དག་མི་འདུག་ཨ་ལས་ལགས་སོ་ལགས། ང་ངའི་སྐད་མ་གོ་བྱས་བྱས་ཕྱིན་པ་རེད་བསམ་བྱུང་། མ་རེད་ཤག་སྐད་གོ་གི་འདུག་བ། ད་ཅི་ལས་ད་གོ་གི་ནས་མི་འདུག་ཁོང་ནི་ཐད་སོང་། ད་ཁོང་དང་པོ་ཨོ་དེ་རེད་ཆེ་ཤེར་ཤེས་ཀྱི་ངས་ཞུ་བོ་བས་ཉར་ལེ་ཤག་ལ། ད་ཁོ་རང་ཆོག་ཤེས་བྱས། ཁྱེད་རང་ཆོག་ཤེས་བྱས། ཁོ་རང་ཆོག་ཤེས། འདི་ཞུ་ཡ་ཡོད་མ་རེད། གལ་ཡོད་མ་རེད། གལ་ཡོད་མ་རེད། ད་ཆོག་ཤེས་ད་དུས་ཚོད་དེ་དོན་དག་ཆུང་ཆུང་རེད། ཕར་ཚུར་ཅིག་དེ་འདྲའི་འདྲ་བོ་བཤད་ཡ་རེད་བ། མ་རེད་མ་རེད། ད་དུས་དངོས་གནས་ཁོ་རང་གི་ད་ཅིག་ཐབས་ན་བསམ་ཡོང་རྒྱུ་དེ་ཆོག་ཤེས་བྱེད་ཁ་ཁོ་རང་ལས་བྱེད་ལས། ཞྭ་མོ་དེ་ཁྱེད་རང་ལ་གཡོགས་སོང་བ། ད་དུག་དེ་ཁུངས་འཁྱོལ་མི་འདུག་ད་ང་ཚོ་ལོ་རྒྱུས་འདྲ་བོ་ཅིག་ཅིག་ཡར་དྲངས་བྱས་བྱས་བཤད་ན། དཔང་པོ་འདྲ་བོ་དེ་ཚོ་དྲངས་བྱས་བྱས་བཤད་དགོས་རེད་བ་ལ། རེད། ད་ཁྱེད་རང་ལོ་རྒྱུས་ཤ་བཤད་བསྡད་འདུག་ཨ། ལོ་རྒྱུས་ནང་དངོས་གནས་དེ་ན་འདྲ་མ་འདྲ་མཐོང་ཡོད་དུས་ཨ་ནས་ཆགས་མི་འདུག་ང་ད་དེ་ཧ་ལམ་ལྷ་སྒྲུང་བལྟས་ཏེ་ཚོ་རྒྱལ་ཉིན་འདྲ་ཡིན་པ་འདྲ། ངས་དེ་ཤེས་དགོས་ལ། གཞན་པའི་བཀའ་སྐད་མི་འདའ་ལ། ཁྱེད་རྣམ་པ་དེ་ནས་མར་ལ་ཡོང་བྱས་བྱས་ངས་ཁྱེད་ཡང་དངོས་གནས་དྲང་གནས་ང་མཁས་པ་ཞེ་པོ་ཅིག་ག་གེ་མ་རེད། ང་རང་ཞོར་ལ་ཅིག་དཔེ་ཀློག་ལ་དགའ་ཞེན་ཡོད་བསྡད་པ་འདྲ་པོ་ཅིག་དང་། ང་རང་དེ་བས་ཀྱང་ཨ་ནི་ཅིག་བསམ་བློ་དེ་ཚོ་འོ་དེ་ཡོད་རེད། ང་ཅིག་མི་གཅིག་གིས་བཤད་པ་དེ་ལམ་སང་ཚད་མ་རེད་ཟེར་བྱས་རྒྱུགས་འགྲོ་ཡ་དང་དེ་འདྲས་ཀྱི་གཤིས་ཀ་དེ་ཞེ་དྲག་ཡོད་མ་རེད། ང་རང་ཅིག་ཡང་སོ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 ་གི་ཅིག་བསམ་བློ་འདྲ་མ་འདྲ་བཏང་ཡ་ལ་དགའ་པོ་རེད། ཅིག་ལྡོག་ལོག་ཟེར་ཡ་གི་བསམ་བློ་དེ་ཤུགས་ཆེན་པོ་འདྲ་པོ་ཅིག་འདི་ཡིན་དུས་ཙམ་པ་ལ་ག་འདྲས་ག་འདྲས་རེད་བས་ཟེར་བྱས་ང་ཚོ་མཉམ་དུ་ལ་བགྲོ་གླེང་བྱས་བྱས་ཨ་ནི་འདི་གི་ལམ་ཁ་ནས་ཕར་ཚུར་གསེད་བཀྲོལ་བྱེད་ཡ་འདྲ་པོ་ཅིག་འདུ་ཤེས་བཅངས་བསྡད་ཀྱི་ཡོད། ད་ཡིན་ན་ཡང་དེ་གི་བར་མཚམས་དེ་ནས་ཀྱང་ངའི་དོགས་སློང་འདྲ་པོ་དེ་ཚོ་བཤད་ཡོང་ཡ་དང་། དེ་བས་ཀྱང་ངའི་ལོ་རྒྱུས་དེ་ཚོ་དྲངས་ཡོང་དུས་ཙམ་པ་ལ་ཅིག་སྐྱོན་གྱི་ཆ་དེ་མང་པོ་ཅིག་འདོན་ཡོང་གི་འདུག་ཁོ་དེབ་དེའི་ནང་ལོགས་ནས་འདོན་ཡོང་གི་འདུག་འདོན་ཡོང་དུས་ཙམ་པ་ངས་བཤད་ཀྱི་ཡོད། ངས་བཤད་ཡོང་དུས་ཨ་ནི་ང་ལ་ལྟ་ལོག་པ་རེད་ཟེར་གྱི་འདུག་དམ་ཉམས་པ་རེད་ཟེར་གྱི་འདུག་ཁྱོད་བོད་པ་ཡིན་པས་ཟེར་གྱི་འདུག་ཨ་ནི་ཆོས་ལུགས་ལ་ནི་མི། དེ་ནི་ལ་ང་རའི་ཕ་མས་ཀྱིས་བཤད་པའི་གི་སྐད་ཆ་ཡིན་ན་ལས་ཚང་མ་ལོག་པའི་ཚད་མ་ལ་བཞག་བྱས་ཕ་མའི་རྐུབ་ལ་རྒྱུག་ཡས་ཐུབ་ཀྱི་མི་འདུག་ངའི་ཕ་མས་སློབ་གསོ་བརྒྱབ་ཡོང་དུས་ཡིན་ན་ལས་ཕ་མས་ཀྱི་སློབ་གསོ་དེ་གི་ནང་ལོགས་ནས་ཅིག་འགྲིག་དང་མ་འགྲིག་ལ་བརྟག་དཔྱད་ཞུ་ཞིག་ད་ཇོ་རོང་དེ་དེ་འདྲ་མ་རེད་ཟེར་ཨུ་ཚུགས་མཐའ་ལ་སྐྱེལ་ཡོད། དངོས་གནས་ཡིན་ད། དངོས་གནས་རེད། ད་ཅི་ཁྱེད་རང་གསུངས་སོང་། ད་ཅིག་རྒྱལ་ཁབ་ག་བ་ཡིན་ནའི་གནས་ཚུལ་འདྲ་མ་འདྲ་ཡོད་རེད། བོད་ལས་འདི་བྱུང་བ་རེད། ད་དེ་བོད་འདི་བཤད་ཆོག་མ་ཡོང་། ད་ཕྱི་རྒྱལ་ཡིན་ནའི་རེད། དེ་ན་རྒྱ་ནག་གོང་མ་གོང་མ་ལྟ་བ་ཡིན་ནའི་རེད། ད་ཅིག་གནས་ཚུལ་འདྲ་མ་འདྲ་བྱུང་བ་འདི་འཛམ་བུ་གླིང་གི་ལས་མ་བསྟན་ལྟད་མོ་བཟོས་བྱས་བསྟན་ཡིན་ངོ་རེད། ད་དེ་ཚོ་ནི་བསྟན་ཡིན་དུས་གལ་མ་ཟེར་བ་ང་ཚོ་བོད་ལོ་རྒྱུས་དེ་བཤད་པ་དེ་བཤད་ཆོག་ག་མ་རེད་འདུག་ཨོ་དེ་ཚོ་དངོས་གནས་རེད་ཤག་དགེ་བཤེས་ལགས་ཁམས་བཟང་ལགས། ལགས་སོ། ཁམས་བཟང་། གོ་གི་འདུག་ཨེ། གོ་གི་འདུག་གོ་གི་འདུག་ཐད་གཏོང་བཟོ་བས་ལགས། ཨོ་ཐད་གཏོང་མེད། ཐད་གཏོང་མེད། ཨོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས་ལགས། མ་མཇལ་ཡོད། ཡ་ཡ། ད་ཁྱོད་ཚོ་བགྲོ་གླེང་ཡག་པོ་གནང་སོང་། ད་ལྟ་རྒན་འདི་ཕེབས་ཚར་འདུག་བ། རྒན་ཐད་སོང་ལགས། ངས་དྲི་བ་གཅིག་གཉིས་ཤིག་བཏང་པས། ཨོ། ལགས་སོ། བགྲོ་གླེང་དེ་འདྲས་གནང་ཡ་ཡག་པོ་འདུག་ད་ཁྱེད་རང་གི་ལོ་རྒྱུས་བཤད་ཡ་རེད་དེ་ཚོ་དཔེ་ཡག་པོ་རེད། ལགས་ལགས་དགེ་བཤེས། ཨོ། ད་ལྟ་ཤན་འབྱེད་བྱེད་ཡ་དེ་དུས་ཐོག་ཁྱད་པར་འདྲ་པོ་དེ་རེད། ང་རང་ཚོ་གཅིག་མ་འགྲིག་པ་དེ་ཚོ་གཅིག་གྱུར་བྱེད་དགོས་ཡ་དེ་དུས་ཐོག་གི་ཁྱད་པར་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བགྲོ་གླེང་བྱེད་ཡོང་དུས་གཅིག་དངོས་ཡོད་གནས་ཚུལ་དང་དྲང་བདེན་གྱི་ཐོག་ནས་དེ་འདྲས་ཀྱི་འགྲོ་ནས་དེ་ནས་བྱེད་ཀྱི་ཡིན་ན་དེ་ནས་ཡག་པོ་འདུག་བ། རེད་ལ། ཨོ་མི་གཞན་ལ་དམའ་འབེབས་བྱེད་རིགས་མི་བྱེད་དེ་ནས་ག་རེ་ཟེར་གི་རེད། རིགས་པ་དང་ལྡན་པ་རྒྱུ་མཚན་ཡོང་རྒྱུ་གནས་ལུགས་ཡོང་རྒྱུ་སུ་རེད་འདུག་ལྟ་ཞིབ་ལྟ་ཞིབ་བྱེད་ཡིན་ན་དེ་ནས་ཡག་པོ་གི་བགྲོ་གླེང་ལ་བྲོ་བ་ཡོད་པ་ཆགས་འགྲོ་རེད་བ། རེད་ལ། ཨོ་དེ་རེད། ད་ངས་ཁྱོད་ལ་དྲི་བ་ཅིག་བཏང་ཡ་ད། ག་རེ་ཟེར་གི་རེད། ཁྱེད་སྒྲུབ་དགོས་པའི་དམིགས་ཡུལ་མཐར་ཐུག་འདྲ་པོ་དེ་ག་རེ་རེད། རྒྱ་སྐད་ཀྱི་ཐོག་ན་目的地། ཆོས་སྒྲུབ་དགོས་པའི་གི་དམིགས་ཡུལ་མཐར་ཐུག་འདྲ་པོ་དེ་ཚང་མ་སྡུག་བསྔལ་མི་འདོད་པ་བདེ་བ་འདོད་བསྡད་པ་ཡིན་བསྡད་དུས་ཙམ་པ་ལ་སོ་སོ་གི་བདེ་བ་རྩོལ་སྒྲུབ་བྱེད་སྟངས་ཀྱི་ནང་ལོགས་ནས་ཁ་ཤས་ཀྱིས་ཆོས་སྒྲུབ་ན་བདེ་བ་ཐོབ་ཀྱི་རེད་བསམ་བྱས་ཨ་ནི་ནང་བསྟན་གྱི་ཆོས་ལུགས་དེ་སྒྲུབ་ན་བདེ་བ་ཐོབ་ཀྱི་རེད་བསམ་བྱས་རྒྱུགས་འགྲོ་གི་ཡོད་རེད། ཁ་ཤས་ཀྱིས་ག་རེ་རེད་ཟེར་དུས་ཁ་ཆེ་གི་ཆོས་ལུགས་དེ་སྒྲུབ་བྱས་བྱས་བདེ་བ་ཐོབ་ཀྱི་རེད་བསམ་བྱས་རྒྱུགས་འགྲོ་གི་ཡོད་རེད། ཁ་ཤས་ཡེ་ཤུ་གི་ཆོས་ལུགས་དེ་ལ་བསྡད་བྱས་བདེ་བ་ཐོབ་ཀྱི་རེད་བསམ་བྱས་རྒྱུགས་འགྲོ་གི་ཡོད་རེད། ཁ་ཤས་ཀྱིས་ཆོས་ལུགས་ཅི་ཡང་ཁས་མ་ལེན་པ་ལ་བསྡད་ན་འདི་གའི་བདེ་བ་ཅིག་ཡིན་པ་ལ་མཚོན་བྱས་བྱས་བསྡད་བསྡད་ཀྱི་ཡོད་རེད། དེ་སོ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 ་གི་ཅིག་དམིགས་ཡུལ་རེ་རེ་ཡོད་རེད་ལ། དེ་ཚང་མ་ལ་དམིགས་ཡུལ་གཅིག་འདྲ་པོ་ཅིག་གལ་ཆགས་ཀྱི་མ་རེད་ལ། ཁ་ཤས་མར་ཁེ་སི་གི་རིགས་པའི་གི་ལྟ་གྲུབ་ལྷ་མེད་སྨྲ་བའི་གི་ནང་ལོགས་ལ་ཞུགས་ན་སོ་སོ་ལ་བདེ་བ་མང་པོ་ཅིག་ཐོབ་ཀྱི་ཡོད་པའི་གི་འདུ་ཤེས་འདྲ་པོ་ཅིག་བཅངས་བྱས་ཞུགས་བསྡད་ཀྱི་ཡོད་རེད། དེ་འདྲ་པོ་ཅིག་རེད་ལ། ལགས་སོ། ད་འདྲ་སོ། ཚང་མ་ལ་གཅིག་གྱུར་ཅིག་ཡོད་མ་རེད་ལ། གཅིག་གྱུར་གྱི་བདེ་བ་རྩོད་ཡ་ཟེར་ཡ་ཅིག་རྩ་བ་ཉིད་ནས་འདི་བདེ་བ་རེད་ཟེར་ཡ་གི་གཅིག་གྱུར་གྱི་འདོད་བསྡད་ཡ་གི་བདེ་བ་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འཛམ་བུ་གླིང་གི་སྒང་ལ་ད་བར་དུ་བྱུང་མྱོང་ཡོད་མ་རེད། འདི་བདེ་བ་རེད་ཟེར་ཡ་ཅིག་འོ་དེ་རེད། ད་སངས་རྒྱས་ཀྱི་ཆོས་ཀྱི་སྡོམ་བཞི་གསུངས་ནི་མྱ་ངན་ལས་འདས་པའི་ཞི་ཞིང་དགེ་བ་ལབ་ཀྱི་འདུག་བ། རེད་ལ། རེད་བ། མྱ་ངན་ལས་འདས་པའི་ཞི་ཞིང་དགེ་བ་ཟེར་བ་འདི་མྱ་ངན་དེ་ཉོན་མོངས་ལ་བཞག་ནས་དེ་ཞི་སོང་ན་དེ་ནས་ཐར་པ་ཟེར་མཁན་ཐོབ་ཡ་འདུག་གསུང་གི་ཡོད་རེད་བ། རེད་ལ། རེད་བ། མདོ་འདི་ན་སངས་རྒྱས་ཀྱིས་དེ་ནས་ང་རང་ཚོ་འཁོར་བ་འཁོར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འཁོར་བ་རེད། རྒྱུ་དང་རྐྱེན་དེ་དེ་ནས་མེད་པ་བཟོ་ཡ་འདུག་རེད་བ། དེ་ནས་ཡག་ཏུ་སོང་ན་བདག་འཇོམས་ལ་ཐུག་གི་འདུག་དེ་སྤངས་སོང་ན་ད་ཐར་པ་ཟེར་གྱི་ཐོབ་རྒྱུ་འདུག་ཚེ་རིང་གཏན་གྱི་བདེ་བ་ཅིག་ཐོབ་རྒྱུ་འདུག་གསུང་གི་ཡོད་རེད་བ། ཆོས་སྒྲུབ་པའི་དགོས་པ་མཐར་ཐུག་དེ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་རེད་བ། རེད་རེད་རེད་ལ། དེ་ཡག་པོ་ཞེ་པོ་ཅིག་བཤད་འདུག་བ། དེ་འདྲའི་འདྲ་པོ་ཞིག་རེད། ད་ཁ་ཅིག་གིས་ད་ལྟ་དཀོན་མཆོག་ཨ་ལན་གྱིས་ཡིན་ན་ག་རེ་གསུངས་པ་རེད། མེད་ད་ཡོད་ཉེ་ཨ་དེ་རི་རོང་ཡུལ་གཅིག་ལ། གཅིག་པ་གཅིག་རྐྱང་རེད་ད་ལ། ད་ལྟ་དཀོན་མཆོག་ཨ་ལན་གྱིས་ག་རེ་གསུངས་པ་རེད་ཟེར་དུས་ཙམ་པ་ལ་མཐར་ཐུག་གི་བདེ་བ་ཟེར་ཡ་ཅིག་ངས་བསྐྲུན་ཐུབ་ཀྱི་ཡོད། འདི་ཡིན་ད་དུས་ཙམ་པ་ལ་ངེད་ཀྱི་གསུང་རབ་དགུ་ལན་ཅན་གྱི་ནང་ལོགས་ཀྱི་ད་ལྟ་བསྲུང་བྱ་འདྲ་པོ་ཅིག་ཡོད་རེད། མི་རྒྱུ་ཡག་པོ་བྱེད་དགོས་ཡ་དང་འདི་ཚོ་གི་ལས་ཀ་ཡག་པོ་བྱེད་དགོས་ཡ། དེ་བས་ཀྱང་ཁོ་རང་ལ་དད་པ་ཡག་པོ་བཞག་དགོས་ཡ། ཁོ་རང་གི་གསུང་གཞི་བཞག་ཅིག་སྒྲུབ་ཡོང་ན་མཐར་ཐུག་དེ་ལ་ག་རེ་འདྲ་པོ་ཅིག་ཐོབ་རྒྱུ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ལན་གྱི་ཞིང་ཁམས་ཟེར་ཡ་ཅིག་ལ་སྐྱེ་རྒྱུ་ཡོད་བསྡད་པ་དེ་གི་ནང་ལོགས་ལ་སླེབས་སོང་ན་ཨ་ནི་སྡུག་བསྔལ་ཅི་ཡང་མེད་བསྡད་པ་དེ་འདྲས་ཀྱི་གནས་ཅིག་འདུག་ཟེར་བྱས་འགྲེལ་བཤད་རྒྱབ་བཞག་ཡོད་རེད། ཨོ་ད་དུང་འགྲིག་གི་འདུག་འགྲིག་གི་འདུག་ད་ཁྱེད་རང་ཡ། ག་རེ་ཟེར་གི་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ལས་ག་རེ་ལས་རེད་ཡ། ད་ང་ཚོ་གཅིག་བཤད་དེ་ལོ་ཆེན་ཡིན་ད། ད་ལོ་ཆེན་ཡོད་རེད་གལ་ཡོད་མ་རེད་ཁྱོད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་བ་འདི་ཟག་པ་ཟེར་ག་རེ་ཅིག་ད་ཙམ་པ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་གི་ནང་ལོགས་ཀྱི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་ཙམ་པ་ལ་ཅིག་ང་ཚོ་ཟག་བཅས་ཉེ་བར་ལེན་པའི་གི་ཕུང་པོ་ནས་གཙོས་པའི་གི་ད་ཟག་བཅས་ཀྱི་དངོས་པོ་ཡོངས་སུ་རྫོགས་པ་དེ་ཅིག་སྡུག་བསྔལ་ཡོང་བྱེད་ཀྱི་རྒྱུ་འདྲ་པོ་ཅིག་ཆགས་ཀྱི་འདུག་ཟེར་ཡ་འདྲ་པོ་ཅིག་ལབ་བཞག་རེད། དེ་ཚོ་འདྲ་པོ་ལབ་བཞག་ཡོད་རེད། ད་དེ་ཚོ་དེ་ཡོང་གི་ཡོད་པ་ཚང་མས་ཧ་གོ་བ་རེད། ཡིན་ན་ཡང་ང་ཚོ་གི་དེ་དག་མེད་མེད་མེད་ད་འདི་རེད་མ་སོང་དེ་རེད་མ་སོང་། གོ་ཨ་མེད་མེད། དགེ་བཤེས། ང་གཉིས་དེ་ཡིན་ད་ལ། གཙོ་བོ་རྡོག་རྡོག་དེ་ང་གཉིས་ཆོས་རའི་ནང་ལོགས་ལ་སླེབས་པ་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ། མ་རེད་མ་རེད། དེ་མང་པོ་བཤད་གི་མ་རེད། ངས། དེ་ཚོ་འདྲ་པོ་དེ་བཤད་ཡ་མིན་པ་བྱས། ང་ཚོ་མི་སྐད་རང་རྒྱབ་བྱས་བྱས་དེ་གི་ལམ་ནས་ཡིན་ད་ལ། ཆོས་ར་གི་ལམ་མ་རེད། ང་ཚོ་ཟག་བཅས་ཐམས་ཅད་སྡུག་བསྔལ་བ་གི་ནང་ལོགས་ལ་ཡར་འཛུལ་ན་དེ་གི་ནང་ལོགས་མི་གིས་ཡང་གོ་ཐུབ་གི་མ་རེད། ང་གཉིས་མི་སྐད་རང་རྒྱབ་བྱས་བྱས་ཟག་བཅས་ཀྱི་ཨ་ནི་ཉེ་བར་ལེན་པའི་གི་ཕུང་པོ་ནས་བཅས་ཏེ་ཟག་བཅས་ཀྱི་དངོས་པོ་ཐམས་ཅད་སྤང་རྒྱུ་ཡོད་བསྡད་པ་དེ་སུ་གིས་སྤངས་པ་རེད་ཟེར། ད་དེ་འདྲས་ཅིག་སྤང་ཐུབ་ཀྱི་རེད་ཟེར། མི་རིགས་གཅིག་གི་དོན་དག་ཤེས་དགོས་རེད། ང་ཚོ་ག་རེ་མི་སྒེར་རེ་གཅིག་རེ་གཉིས་ཅིག་ཤི་བྱས་རེད། ཨ་ནི་ག་རེ་ཟེར་དུས་ཙམ་པ་ལ་སངས་རྒྱས་པ་རེད་ཟེར་ཡ་འདྲ་པོ་དང་། ཨ་ནི་ག་རེ་ཅིག་མགོ་ལ་མིང་ཆེན་པོ་ར་ཅིག་སླེབས་ཡོང་དུས་ཙམ་པ་ལ་ག་རེ་ཟེར། ཨ་ནི་སྟོང་ཉིད་རྟོགས་པ་རེད་ཟེར་ཡ་འདྲ་པོ་དེ་འདྲས་ལ་མ་རེད་མ་རེད། ད་དེ་འདྲའི་སྐད་ཆ་མ་རེད། དེ་འདྲའི་སྐད་ཆ་མ་རེད། མི་རིགས་གཅིག་གི་ད་ལྟ་སྤྱི་ཚོགས་གཅིག་དང་མི་རིགས་གཅིག་གི་དཔྱད་བརྗོད་ཅིག་དགོས་རེད་བ། འདི་དེ་མ་གཞི་ཆོས་ལུགས་གཅིག་གི་དཔྱད་བརྗོད་ཅིག་དགོས་མ་རེད་བ། ཀྱེ་ཀྱེ། ད་ལྟ་ཟག་བཅས་ཐམས་ཅད་སྡུག་བསྔལ་བ་མ་ཤེས་ན་ཡང་ཚང་མ་ལོག་གི་དངོས་གནས་དྲང་གནས་ང་སྡུག་བསྔལ་རྐྱང་རྐྱང་ཡིན་བསམ་མཁན་ཡོད་མ་རེད། སོ་སོ་སོ་སོའི་གི་བདེ་བ་རྩོལ་སྒྲུབ་བྱེད་ཡ་དེ་བདེ་བ་ཡིན་བསམ་བྱས་བྱས་ཚང་མ་ལོག་གི་འདི་ལ་འབད་བརྩོན་བྱས་བསྡད་དགོས་རེད། ཡིན་གཅིག་མིན་གཅིག་ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་ཟེར་བྱས་འདི་རྟོགས་དགོས་ཡ་དང་ཤེས་དགོས་ཡ་ཅི་ཡང་མ་རེད། མེད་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 མེད། ད་བར་དུ་ཁ་ཅིག་ཡིན་ན་ཡེ་ཤུ་གི་ཆོས་ལུགས་ཀྱི་ནང་ལོགས་ལ་ཞུགས་བསྡད་པ་ཡིན་ན་ལས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་རྩ་བ་ཉིད་ནས་ཨ་མཆོག་ནང་ལོགས་སྒྲ་ཙམ་གོ་མྱོང་ཡོད་མ་རེད། དེ་ད་ཁོང་ཚོ་གིས་ང་ཚོ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་པ་ཧ་མ་གོ་བྱས་བྱས་སྡུག་བསྔལ་རྐྱང་རྐྱང་མྱངས་བཅུག་ཟེར་བསྡད་མཁན་ཡོད་མ་རེད། མེད་མེད། ཁྱོད་ཡག་པོ་ཅིག་ཉན་དང་། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཚིག་ཉུང་ཉུང་ཅིག་ནི་གོ་བ་རག་ཡོད་ཀྱི། ངས་སྐད་ཆ་ཅིག་བཤད་ཁྱེད་རང་། ལགས་སོ་ལ། སྙན་པོ་བཤད་ཡོད་རེད་ལ། གླུ་པའི་གཞས་དང་ཆ་རེད། ཨོ་ཡ། ད་ཁྱོད་རང་ད་དེ་ཡང་སྙན་པོ་ག་ལས་སོང་ཨ། རེད་ལ། སྙན་པོ་ཡོད་རེད་ལ། སྙན་པོ་ཡོད་རེད་ལ། ཟག་པ་དང་བཅས་ཟེར་བ་འདི་བཤད་སྟངས་བཅས་ཞེས་པའི་ཚིག་དེ་བདེན་པ་ལ་གོ་དགོས་རེད། ཟག་པ་དང་བཅས་ཡིན་ལ་ད་ཕར་ཉན་དང་ཉན་དང་། ཟག་པ་དང་བཅས་ཟེར་ཟག་པ་ཉོན་མོངས་ལ་རྒྱག་གི་རེད། ཟག་པ་ཟེར་ག་རེ་ཟེར་གི་ཡོད་རེད། ཆགས་སོགས་ཉོན་མོངས་དེ་ཚོ་གི་རྟེན་གྱི་གང་ཟག་དེ་ཚོ་འཁོར་བ་ནས་མར་ལྷུང་གི་ཡོད་རེད། མར་ཟག་པ་བྱེད་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཟག་པ་དང་གཅིག་ཡིན་ལབ་འོང་དུས་ཟག་པ་ཉོན་མོངས་ལ་སྦྱར་ནས་དེ་དང་གཅིག་པ། ཟག་པ་ཆགས་སོགས་ཉོན་མོངས་ལ་སྦྱར་ནས་དེ་དང་གཅིག་པ་ཟེར་གི་རེད། ཟག་པ་ཟེར་ག་རེ་ཟེར་གི་ཡོད་རེད། རེད་བ། དེ་ནི་ཉོན་མོངས་དེ་ཚོ་གི་གཞན་དབང་དུ་གྱུར་ནས་རྟེན་གྱི་གང་ཟག་དེ་འཁོར་བ་ལ་ལྷུང་གི་ཡོད་རེད། དཔེར་ན་རྒྱ་འདྲེ་འདྲ་པོ་ཅིག་བརྒྱབ་ནས་ག་རེ་ཟེར་གི་རེད། ཁོང་ཁྲོ་གི་དབང་གིས་རང་རང་སོ་སོ་འཕྲིན་ཁ་ཆེན་པོ་བཟོ་གི་ཡོད་རེད་བ། རེད་ལ། སྐབས་དེ་དུས་ཟག་པ་དེ་ག་རེ་རེད། ཁོང་ཁྲོ་དེ་རེད། རེད་བ། ཟག་པ་དང་གཅིག་མཁན་དེ་མི་དེ་རེད། ཟག་པ་དང་གཅིག་ཟེར་བ་གཅིག་དེ་ལུང་བཤད་ས་མ་རེད། ལུང་བཤད་ས་བཤད་ཀྱི་ཕན་ཐོགས་ཡོང་གི་མ་རེད་ད། དགེ་བཤེས་རིན་པོ་ཆེ། དེ་ལུང་བཤད་ཀྱི་ཕན་ཐོགས་ཡོད་མ་རེད་ད། དགེ་བཤེས་རིན་པོ་ཆེ། འོ་ཡ་ད་ཁྱོད་ཁ་རོག་དེ་ཁ་ཡ་གཉིས་པ་ཁ་རོག་དེ་ཁྱོད་ཚོ་གི་ལག་དགེ་བཤེས་རིན་པོ་ཆེ། ཁ་རོག་པ་དེ་ཁ་པ་ཙང་། དགེ་བཤེས་རིན་པོ་ཆེ། ཁྱོད་བཤད་ཡོད་ཡིན་ཚོད་ཀྱི་བཤད་དང་། ཀོ་དགེ་བཤེས་རིན་པོ་ཆེ། ད་ལྟ་ཁྱེད་རང་གིས་དཔེ་ཡག་པོ་ཞིག་བཞག་སོང་། ང་ཚོ་དོན་དངོས་ཀྱི་ཧ་གོ་ཡ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ཅིག་ཟག་པ་དེ་ག་རེ་ཆགས་བསྡད་རེད་ཟེར། ཉོན་མོངས་འདྲ་པོ་དེ་ཆགས་བསྡད་པ་རེད། ཨ་ནི་ཁྱེད་རང་གིས་ད་ལྟ་དཔེ་ག་རེ་བཞག་པ་རེད་ཟེར་དུས་རྒྱག་རེས་རྒྱབ་ཡོང་དུས་ཙམ་པ་ལ། ཨ་ནི་ག་རེ་ཁོང་ཁྲོ་དེ་ཨ་ནི་མེད་པ་ཆགས། ད་དེ་ཤཱཀྱ་ཐུབ་པ་མེད་ནའི་ལས་ཀྱི་རྒྱལ་ཁབ་ཀྱི་ཁྲིམས་ལུགས་ནས་ཡིན་ནའི་ལས་ཁྱོད་ཁོང་ཁྲོ་བྱས་ཏེ་རྒྱག་རེས་མ་རྒྱབ་ཨ་ཟེར་སློབ་གསོ་རྒྱག་གི་རེད། ཡིན་གཅིག་མིན་གཅིག་ཟག་བཅས་ཀྱི་དགོས་ཡ་ཡོད་མ་རེད། མ་རེད་ད། མ་རེད་ད། ཁྲིམས་ཀྱི་ནང་ལོགས་ནས་ད་དུང་ཟག་བཅས་ད་ག་ཟེ་ཁ་ནས་གཞས་སྙན་པོ་བཏང་པའི་གི་གཞས་ཚིག་འདྲ་པོ་དེ་ལས་དངོས་གནས་དྲང་གནས་ཁྲིམས་ལུགས་དེ་ཡག་གི་རེད་མཁན། འདི་འདི་སྐད་ཆ་མ་རེད་ཅི་ཟེར་རེད། ཇོ་རིན་པོ་ཡག་གི་རེད་ད། ཟག་པ་ཟེར་དེ་རེད་ཟེར། ཟག་པ་དང་གཅིག་ཟེར་འོང་དེ་བདེན་པ་ལ་གོ་དགོས་རེད་ཟེར་དེ་རེད། དགེ་བཤེས། ངས་དགེ་བཤེས་རང་དེ་ལ་གསུང་ཆོས་གནང་ག་སླེབས་ཡོད་མ་རེད་བ། ང་ཚོ་གཅིག་དེ་ཚོ་འགྲེལ་བཤད་རྒྱབ་བྱས་བྱས་ཁྱེད་ཚོ་ཆོས་རའི་ནང་ལོགས་ལ་འགྲེལ་བཤད་རྒྱབ་སྲིད་གི་ཡོད་མ་རེད་བ། ང་གཉིས་བགྲོ་གླེང་རེད་བ། སྤྱི་ཚོགས་གཅིག་གི་དཔྱད་བརྗོད་ཀྱི་བགྲོ་གླེང་རེད་བ། འདི་ཡིན་བསྡད་དུས་ཙམ་པ་ལ་ག་རེ་བཤད་དགོས་རེད་ཟེར་དུས་ཙམ་རྡོག་རྡོག་དེ་བཤད་དགོས་རེད། དགེ་བཤེས་རང་གིས་རྡོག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 ་སྤྱི་ཚོགས་ལ་སྦྱར་བྱས་བྱས་རྡོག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 ་ད་བར་དུ་ག་རེ་རེད་ཟེར་དུས་ཙམ་པ་ལ་ཟག་བཅས་ཅིག་གི་ག་རེ་གླུ་པ་གི་གཞས་ཚིག་ཚེ་བརྟན་སྒྲོལ་མའི་གི་གཞས་འདྲ་པོ་དེ་ཚོ་བཤད་བསྡད་ན་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་རྡོག་རྡོག་འདི་རེད་བ། རྡོག་རྡོག་འདི་ག་རེ་བཤད་དགོས་རེད་ཟེར་དུས་ཙམ་པ་ལ། ང་ཚོ་སྤྱི་ཚོགས་འདི་གི་ནང་ལོགས་ལ་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་འདི་བཤད་བྱས་བྱས་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་མཐུན་སྒྲིལ་དང་མཉམ་གནས་དང་སྤྱིར་སྤྱི་ཚོགས་ལ་ཕན་པ་རེད་དམ། ཡང་ན་རྒྱལ་ཁབ་ཀྱི་ཁྲིམས་ལུགས་འདི་ག་སྐྱོན་ཆ་ཕན་གྱི་འདུག་གམ། ད་ཆོས་ལུགས་ཁོ་རའི་ནང་ལོགས་ལ་ཞུགས་སྐྱོ་ཁ་ཤས་ཅིག་ལ་ག་རེ་ཟེར། ཨ་ནི་ཉོན་མོངས་དང་དེ་ཚོ་ཡོད་མ་རེད་ཟེར་ཅིག་བཤད་བསྡད་ཀྱི་འདུག་ཡིན་ན་ཡང་ཁོང་ཚོ་མགོ་ལ་ཡོད་ཀྱང་དེ་འདྲས་བཤད་བསྡད་མཁན་འདི་ག་ནི་སུ་ལས་ཉོན་མོངས་ཆེ་རྐྱང་རྐྱང་ཅིག་རེད་འདུག་འདི་འདྲ་པོ་ཅིག་རེད་ལགས་ཀྱིན། ཨ་ནི་འདི་ཡིན་ད་དུས་ཙམ་པ་ལ་ང་ཚོ་རྡོག་རྡོག་འདྲ་པོ་ཅིག་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནང་བསྟན་སངས་རྒྱས་ཆོས་ལུགས་འདི་དར་བྱས་བྱས་ལོ་སྟོང་ནང་འདི་ཕྱིན་པ་རེད། དེ་གི་ནང་ལོགས་ལ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་སྟེ་ཞི་བའོ་ཟེར་ཡ་ཚིག་འདྲ་པོ་དེ་ཚོ་ལ་ཨ་ནི་འགྲེལ་པ་ཡང་སྐོར་རྐྱང་སྐོར་རྒྱབ་བྱས་བྱས་ལོ་ངོ་1300་ལྷག་ཙམ་ཅིག་གི་ནང་ལོགས་ལ་བསྡད་པ་རེད་རོ། དེ་ཚོ་བསྡད་པ་རེད་དེ། ད་སྤྱིར་ང་ཚོ་གི་སྤྱི་ཚོགས་ལ་ག་རེ་ཕན་གི་ཡོད་རེད་ད། མི་སྒེར་རེ་རེ་ལ་ཅིག་ང་ད་རེས་སེམས་སྐྱིད་པོ་བྱུང་ཟེར་ཡ་དེ་ད་ཧང་སང་ཡ་ཡོད་མ་རེད། སེམས་སྐྱིད་རུ་འགྲོ་གི་འདུག་ཨ་ནི་སྡུག་བསྔལ་ལས་ཆུང་རུ་འགྲོ་གི་འདུག་ཟེར་ཡ་དེ་འཛོམས་འཛོམས་ནང་མའི་ནང་ལོགས་ལ་ཕྱིན་གླུ་པ་དེ་ཚོ་གི་གཞས་ཚིག་སྙན་པོ་དེ་འདྲ་ཉན་བྱས་བྱས་ཨ་རག་འདྲ་པོ་བཏུང་ནས་ལས་རེད། སེམས་སྐྱིད་རུ་འགྲོ་ཡ་ཡོད་རེད། ད་མཐར་ཐུག་གི་བདེ་བ་ཡིན་ན་ཅིག་ཐོབ་ཀྱི་རེད། ཨ་ནི་མྱང་འདས་ཡིན་ན་ཅིག་བསྡད་ཟེར། མྱང་འདས་ཟེར་ཡ་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་འགྲོ་དགོས་རེད། ད་དེ་ཤི་བྱས་བྱས་བྱ་ཡ་ཡིན་བསྡད་དུས་ཙམ་པ་ལ་ང་ཚོ་ད་ལྟ་ཤི་ཚར་བའི་གི་རྗེས་ལ་ཅིག་འགྲོ་ས་ཡོད་མེད་འདྲ་དེ་ཚོ་གས་ཚུད་དགོས་མ་རེད། ད་ལྟ་ང་ཚོ་འཚོ་ཞིང་གནས་བསྡད་ས་གི་ས་ཆ་དེ་གི་ནང་ལོགས་ལ་རེད་བ། མི་རིགས་དེ་གི་ནང་ལོགས་ལ་དེ་གི་ནང་ལོགས་ལ་ག་རེ་ཕན་གི་ཡོད་དམ་མེད། རྒྱལ་ཁབ་དེ་གི་ནང་ལོགས་ལ་དེ་ཚོ་གི་ནང་ལོགས་ལ་ག་རེ་སྒྲུབ་ཐུབ་གི་ཡོད་དམ་མེད། དེ་གི་སྐོར་ནས་རྡོག་རྡོག་འདི་སྒྲུབ་པ་རེད། འདི་ཕན་པ་རེད། རྡོག་རྡོག་བསྟན་ཡག་དགོས་རེད། ཚིག་སྙན་པོ་དེ་ཁ་ཁ་དེ་གླུ་པ་གི་གཞས་ཚིག་གི་ནང་ལོགས་ལ་སྙན་པོ་ཞེ་པོ་དེ་འདྲ་ཡོད་རེད་ཀྱེ། གླུ་པ་གི་གཞས་ཚིག་དེ་ཚོ་སྙན་པོ་ཞེ་པོ་ཡོད་རེད། དཀོན་མཆོག་རེད། དེ་འདྲ་རེད། སྙན་མིན་གྱི་སྐད་ཆ་ཡོད་མ། དངོས་པོའི་གནས་ལུགས་གཏན་ལ་འབེབས་ཀྱི་ཡོད་རེད། དངོས་པོའི་གནས་ལུགས་གཏན་ལ་ཕབ་བྱས་བྱས་ག་རེ་ཕན་གྱི་རེད་པ་སྤྱི་ཚོགས་ལ། ད་བར་དུ་གནས་ལུགས་གཏན་ལ་ཕབ་བྱས་ལོ་1300་འདས་པ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་གནས་ལུགས་ག་རེ་གཏན་ལ་ཕབ་བྱས་བྱས་གཏན་འཁེལ་བྱུང་བ་རེད། དངོས་པོའི་གནས་ལུགས་ག་རེ་གཏན་འཁེལ་བྱུང་བ་རེད་ཟེར་གི། དགེ་བཤེས་རང་ལ་རྡོག་རྡོག་ཡིན་ད། གནས་ལུགས་གཏན་ལ་འབེབས་མི་ཤེས་རེད། ཧ་གོ་རང་ལས་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ལོ་1300་ཙམ་ཅིག་གནས་ལུགས་གཏན་ལ་ཕབ་ཀྱི་ཡིན་ཟེར། ཨ་ནི་བསྡད་བསྡད་བྱས་བྱས་ད་དུང་གཏན་ལ་ཕབ་མ་ཐུབ་ན། ད་ད་ལྟའི་དུས་ཚོད་ལ་ཁྱེད་རང་གི་ཐད་གཏོང་དེ་གི་ནང་ལོགས་ལ་དགོང་དག་གཅིག་ལ་ཨ་ནི་གནས་ལུགས་བཤད་བྱས་གཏན་ལ་ཕབ་ཀྱི་ཡིན་ཟེར་གི་བས། མ་རེད་མ་རེད། ད་བསྟན་འཛིན་སེང་གེ་ཉན་ཨ། ད་ཁྱོད་རང་བུ་རུ་བ་ར་མང་པོ་བཤད་མ་བསྡད། ཁྱོད་རང་ཕར་ཉན་ཨ། ལགས་སེ། བུ་རུ་བ་ར་མང་པོ་བཤད་མ་བསྡད། དེ་ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཟེར་གི་ཡོད་རེད། རྒྱུ་ཡག་པོ་ཅིག་ཚོགས་སོང་ན་འབྲས་བུ་གྲུབ་དགོས་རེད། རྒྱུ་ངན་པ་མང་པོ་ཚོགས་ན་འབྲས་བུ་ངན་པ་གྲུབ་དགོས་རེད། རྒྱུ་ད་ལྟ་རྒྱལ་ཁབ་ཀྱི་ཁྲིམས་ལུགས་ཡག་པོ་ཅིག་ཚོགས་པ་ལ་བརྟེན་བྱས་བྱས་ང་ཚོ་ལ་ཞི་བདེ་བསྐྲུན་བཞག་ཡོད་རེད། རེད་བ། རེད་བ། རྒྱུ་དང་རྐྱེན་ལ་ཚོགས་བྱས་བྱས་ང་ཚོ་གི་མི་རིགས་དེ་ཨ་ནི་ག་ལ་གང་འཚམ་ཡར་ཐོན་བྱུང་བསྡད་ཡོད་རེད། དེ་རྒྱལ་ཁབ་ཀྱི་ད་ལྟ་ཁྲིམས་ལུགས་ཀྱི་རྒྱུ་དེ་བརྟེན་བྱས། རེད་བ། སངས་རྒྱས་ཀྱིས་ཁོ་རང་ག་རེ་ཟེར་གི་རེད། ང་དང་ང་ཡི་བར་འཛིན་པའི་འཇིག་ལྟ་ཆགས་སོགས་ཉོན་མོངས་ལ་བརྟེན་ནས་མར་འཁོར་བ་འཁོར་ལུགས་འཁོར་སྟངས་དེ་ཚོ་གང་ག་མཁྱེན་གི་ཡོད་རེད། རེད་བ། སངས་རྒྱས་ཀྱིས་མཁྱེན་ཡོད་ན་ཐང་རེད། ངས་མཁྱེན་ཡོད་མ་རེད་ཞུ་གི་མེད། འཁོར་བ་ལ་མར་འཁོར་ས་གི་རྒྱུ་དང་རྐྱེན་དེ་ཚོ་གང་ག་མེད་པ་ཕར་བཟོ་གི་ཡིན་ན། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ་ཞིག་ཐོབ་ཡ་འདུག་ཟེར་ནས་ཧ་གོ་གི་ཡོད་རེད། དེ་ཚོ་མར་ཡང་ནང་བསྟན་གི་ཡོད་རེད། ད་ཤཱཀྱ་ཐུབ་པ་གིས་ཧ་གོ་དང་མ་གོ་ཤེས་ཀྱི་མེད་ད་ལ། ང་ཚོ་གི་མི་རིགས་འདི་གི་ནང་ལོགས་ལ་ཤེས་ཀྱི་ཡོད་རེད། ཤཱཀྱ་ཐུབ་པ་གིས་ཧ་གོ་ཡོད་ས་མེད་ཟེར་ཡ་དེ། ཤཱཀྱ་ཐུབ་པ་ནས་སྐུ་ཨ་ལ་དགེ་བཤེས་ང་གཉིས་གཉིས་དང་ཐོག་ར་པོ་བཤད་ན། ཤཱཀྱ་ཐུབ་པ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་བྱས་ལོ་ངོ་2500་ཙམ་ཕྱིན་ཚར་བ་རེད་བ། ཇོ་རོང་པོ་ཡིན་ད། ཨ་ནི་ཉལ་བྱས་བྱས་གྲོངས་པ་རེད། ད་གྲོངས་པའི་གི་ལོ་རྒྱུས་དེ་ཚོ་བཤད་ན་དེ་འདྲའི་ར་བོ་རེད། ལོ་2500་ཙམ་ཕྱིན་པ་རེད། ཤཱཀྱ་ཐུབ་པ་ལ་ཐབས་ཡོད་དང་མེད་དེ་ང་ཚོས་གི་དཀའ་ལས་ཁག་པོ་ར་ཅིག་རེད་བ། ད་དེ་ཨ་ལས་ང་གཉིས་གཉིས་རྩོད་མ་རྩོད་ཟེར་ཡ་ཡོད་མ་རེད། ད་ལྟ་རྡོག་རྡོག་བོད་གངས་ཅན་གྱི་ལྗོངས་ལ་ལོ་ངོ་1300་ལྷག་ཙམ་ཅིག་གི་ནང་ལོགས་ལ་དར་ཡོང་པ་རེད། འདི་གི་ནང་ལོགས་ལ་གནས་ལུགས་གཏན་ལ་ཕབ་གི་ཡིན་ཟེར་ལོ་1300་ལྷག་ཙམ་ཅིག་བསྡད་བསྡད་པ་རེད། འདི་གི་ནང་ལོགས་ལ་ཨ་ནི་གཏན་ལ་ཕབ་བྱས་མི་རིགས་ལ་ག་རེ་ཕན་པ་རེད་བས། མི་རིགས་བོད་གངས་ཅན་གྱི་ལྗོངས་ཀྱི་སྤྱི་ལ་ག་རེ་ཕན་པ་རེད་བས། ད་མི་གཅིག་གཉིས་དེ་འདྲས་ཨ་ནི་མ་ཤི་བྱས་སངས་རྒྱས་པ་རེད་ད་ཐར་པ་ཐོབ་པ་རེད་ད་ཟེར་ན་ཨ་ནི་འདི་གས་ནི་ཚང་མ་ལོ་ཤི་ཚར་ཀྱོག་རྐྱང་རྐྱང་རེད། ཤི་བྱས་བྱས་སྦྱར་བསྡད་ཡ་རྐྱང་རྐྱང་ཅིག་མ་ཤི་བསྟན་ཡ་ཁེ་ཡོད་མ་རེད་པ་ལ། ད་ལྟ་གི་དུས་ཚོད་ལ་ཁྱེད་ཚོ་གི་གནས་ལུགས་མ་རྟོགས་ཡ་དེ་ཨ་ལས་དེ་གི་ཁྱེད་རང་གིས་ག་རེ་ཟེར་དུས་གནས་ལུགས་དེ་མ་རྟོགས་ཙང་བྱས་པ་རེད། གཏན་ལ་ཕབ་མ་ཐུབ་ཙང་བྱས་པ་རེད་ཟེར་འདུག་གཏན་ལ་ཕབ་མ་ཐུབ་ཙང་བྱས་པ་ཡོད་ན་ཨ་ནི་ད་བར་དུ་གཏན་ལ་ཕབ་མ་ཐུབ་ཀྱོག་ཅིག་ལོ་ངོ་1300་ལྷག་ཙམ་ཅིག་གི་ནང་ལོགས་ལ་གཏན་ལ་ཕབ་མ་ཐུབ་ཀྱོག་ཅིག་ཨ་ནི་ང་གཉིས་གཉིས་ཐད་གཏོང་ཅིག་གི་ནང་ལོགས་ལ་ ཁྱེད་རང་གཉིས་ ཨ་ནི་གཏན་ལ་ཕབ་ཀྱི་ཡིན་ཟེར་ན་ཏག་ཏག་འགྲིག་གི་རེད་པ། མ་རེད་ཅེས་ཟེར། ནང་པ་སངས་རྒྱས་པའི་ཆོས་ལུགས་དེ་བོད་ལ་དེ་ནས་བོད་ཀྱི་མི་གང་ག་གི་སྲོག་གཅོད་སྤོང་གི་འདུག་བ། དེ་ཡང་ཀླད་ཆེན་གྱི་བྱ་བ་ཅིག་རེད། ད་དེ་རྒན་དགེ་བཤེས་རིན་པོ་ཆེ། དེ་ག་རེ་ཟེར་དུས་ཙམ་པ་ལ་ཕྱི་ཚུལ་གྱི་རྣམ་པ་ཅིག་རེད་མ་གཞི་བོད་གངས་ཅན་གྱི་ལྗོངས་དགེ་བཤེས་རིན་པོ་ཆེ། དགེ་བཤེས་ཁྱེད་རང་གིས་སྟེགས་འཛིན་བཤད་ན་འདི་ཅིག་རེད་ད་ལ་ཁྱེད་རང་ལ་ཕམ་པ་བྱུང་གི་རེད། རྫུན་ཟེར་ཡ་དེ་ཕམ་པ་བྱུང་གི་རེད་ད། ད་ལྟ་ཁྱེད་རང་ལ་རྒྱུད་ལ་སྡོམ་པ་ར་ཅིག་ཡོད་ན། བོད་གངས་ཅན་གྱི་ལྗོངས་ཀྱི་མི་ཚང་མ་ལོག་གིས་ཨ་ནི་སྲོག་གཅོད་སྤང་གི་འདུག་ག་ཟེར་ན་སུས་སྲོག་གཅོད་སྤང་གི་འདུག་ག་མི་ཚང་མ་ཟེར་ན་ཁྱེད་རང་གི་སྤྱི་ཁྱབ་ཀྱི་སྐད་ཆ་རེད་ད་ལ། དེ་ཁྱེད་རང་གིས་མི་ཆོས་བླ་མའི་རྫུན་བཤད་དགོས་རེད་ད། དེ་བཤད་ན་ཁྱེད་རང་གིས་མངོན་ཤེས་ཡོད་པའི་གི་སྐད་ཆ་འདྲ་བོ་བཤད་དགོས་རེད་ད། མི་ཚང་མ་ཟེར་ན་ད་ལྟའི་གི་དུས་ཚོད་ལ་ནི་ཤ་ཟ་དེ་ནི་ཏག་ཏག་རེད། ཇོ་བོ་རོང་པོ། ཁྱེད་རང་ད་ལྟ་ལྷ་ས་དུ་བ་ལ་མ་སླེབས་ཚར་བྱས་རེད། གླིང་གའི་སྒང་ལ་བོད་རིགས་ཡང་ཡོད་རེད་ད། གླིང་ག་ཁོ་རའི་སྒང་ལ་ཇོ་བོ་རོང་པོ་ལུག་ཁོ་རང་པས་དེ་ནས་མ་གང་ཚང་གང་ཚང་ཁྱེད་ཀྱིས་སྐྲག་བྱས་ཇོ་བོ་རོང་པོ་བསད་བྱས་བསྡད་ཀྱི་འདུག་ཁྱེད་རང་གོ་ཡོད་ན་ངས་པར་ནས་ཆ་ཚང་བསྐུར། ཚང་མ་ལོག་གིས་སྲོག་གཅོད་སྤང་གི་འདུག་བ། ད་བར་དུ་ལོ་ངོ་1300་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་འདི་ད་ལྟ་དངོས་སུ་རང་གི་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དར་ཡོང་ཡ་དེ་ཁྲི་སྲོང་ལྡེའུ་བཙན་གྱི་དུས་ཚོད་ལ་ང་ཚོ་660་གི་ནང་ལོགས་ལ་རེད་བ། བོ་དྷི་ས་ཏྭ་དང་དེ་ཚོ་ཡར་ཡོང་སྟེ་660་མཚམས་དེ་བ་རེད། འདི་གི་མཚམས་ནས་ཆ་ཆ་ད་བར་དུ་ལོ་ངོ་1300་ལྷག་ཙམ་ཡོང་བ་རེད་དེ། ད་བོད་པ་ཆ་ཚང་གིས་ཅིག་སྲོག་གཅོད་སྤངས་བྱས་བྱས་ཡོང་ཡོད་མ་རེད་ད་གིན། འབྲོག་ལས་དེ་གཞི་གཙོ་བོར་གཉེར་བྱས་བྱས་སྲོག་གཅོད་དེ་གཞི་གཙོ་བོར་གཉེར་བྱས་ཡོང་བ་རེད་ད་ལ། དེ་བས་ཀྱང་ཁྱེད་རང་ཚོས་ཀྱི་ད་ལྟ་ཁྱེད་རང་དགེ་བཤེས་རེད་བ་ལ། ད་དགེ་ལུགས་པ་གི་དགེ་བཤེས་འདྲ་པོ་ཡིན་དུས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་གཏོང་སྒོ་གི་ནང་ལོགས་ལ་ཡིན་ནའི་ལས་ཤ་ཁོག་2000་ཅིག་དགོས་ཀྱི་ཡོད་རེད་ད་ལ། རྗེ་ཙོང་ཁ་པ་བློ་བཟང་གྲགས་པའི་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་ནང་ལོགས་ལ་ཡིན་ནའི་ཤ་ཁོག་2000་ཅིག་དགོས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་དགེ་འདུན་པ་དེ་གས་ལ་ཟ་མ་གསོལ་ཡ་དང་འདི་ལ་གོ་བསྡད་ཀྱི་ཡོད་རེད་ད་ལ། ཤ་ཁོག་2000་དེ་སྲོག་བཅད་ཅིག་བྱུང་ཀྱོག་རེད་མ་གཞི་གནམ་ནས་བབས་ཀྱོག་དང་ཨ་ནི་ཅིག་ཤི་ཤ་དེ་འདྲའི་སྒྲུབ་ག་ཕྱིན་ཀྱོག་ཟེར་མི་འདུག་བ། དེ་གི་ནང་ལོགས་དེ་གས་སྒྲུབ་ཡོང་གི་ཡོད་རེད་རྒན། དེ་ཁྱེད་རང་དེ་ཚང་མ་ལོག་གི་ཨ་ནི་སྲོག་ད་དེ་ད་ར་ཡ་ད་ར་ཡ་ད་ར་ཡ། རྫུན་མ་བཤད། གསུངས་དང་། མདོ་འདི་ན་དེ་འདྲའི་རེད། དཔེར་ན་སངས་རྒྱས་ཀྱི་གཅིག་གི་སྡོམ་ཚིག་འདྲ་པོ་བརྒྱབ་ན་བདེན་པ་བཞི་རེད། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས། རྒྱུ་ཀུན་འབྱུང་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་གྲུབ་སྟངས། རྒྱུ་དང་རྐྱེན་ལ་བརྟེན་ནས་འཁོར་བ་ལ་སྐྱེ་སྟངས། རྒྱུ་ལམ་བདེན་ལ་བརྟེན་ནས་འབྲས་བུ་འགོག་བདེན་ཐོབ་སྟངས་དེ་ཉོན་མོངས་དེ་ཚོ་རིམ་གྱིས་སྤངས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཐོབ་ཡ་གི་ཡོད་ཟེར་སངས་རྒྱས་ཀྱིས་གསུངས་ ཡོད་རེད་ཟེར་ཤེས་ཀྱི་རེད་ལ། གཙོ་བོ་དེ་རེད། དེ་ད་ག་རེད། ད་ལྟ་ཀྲུང་གོ་མེས་རྒྱལ་རྒྱལ་ཁབ་ཆེན་པོ་གི་ནང་ལོགས་ལ་ཡིན་ན་ལས་ཀ་དགེ་བཤེས་རང་ལ་ངས་འགྲེལ་བཤད་ཅིག་རྒྱག་དགོས་ཨ། ཁྲིམས་ལུགས་ཀྱི་ལམ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་མི་རིགས་56་དེ་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་པ། མི་རིགས་སོ་སོ་གི་ནང་ལོགས་ལ་མཐུན་སྒྲིལ་དགོས་ཀྱི་ཡོད་པ། མི་རིགས་56་དེ་གཅིག་གྱུར་གྱི་འདུ་ཤེས་བཞག་དགོས་ཀྱི་ཡོད་པ། མི་སྒེར་སོ་སོ་དང་ཁྱིམ་ཚང་སོ་སོ་ནས་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་པ། རྐུ་ཇག་ཁྲམ་གསུམ་གྱི་ལས་ཀ་དེ་རྩ་བ་ཉིད་ནས་བྱེད་མ་ཉན་པ། དེ་འདྲ་པོ་མ་བྱས་པའི་གི་རྒྱལ་ཁབ་ཞི་བདེ་འདྲ་པོ་ཅིག་བསྐྲུན་དགོས་པ། དེ་འདྲ་གི་ཁྲིམས་ལུགས་མང་པོ་ཅིག་ཡོད་རེད། ཡིན་ན་ཡང་རྡོག་རྡོག་འདྲ་པོ་བྱས་ན་བཙོན་ཁང་གི་ནང་ལོགས་ལ་རྐུ་མ་དང་ཇག་པ་དང་ཨ་ནི་ཁྲམ་པ་དང་ག་ཚད་མགོ་སྐོར་བཅུག་བཞག་རེད། ད་གི་གང་བསྡད་པ་རེད། ཤཱཀྱ་ཐུབ་པ་གི་ཡིན་ན་ལས་ཀ་འཕགས་པའི་གི་བདེན་པ་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ཡ་འདྲ་པོ་དང་། བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཟེར་བྱས། ཨ་ནི་འདི་འདྲ་པོ་ཅིག་བཤད། འདི་ལ་ཨ་ནི་ཁྱེད་རང་ཚོ་ཨ་ནི་དགེ་བཤེས་ཁོ་རང་ཚོ་དང་བླ་མ་ཁོ་རང་ཚོ་དང་མཁན་པོ་ཁོ་རང་ཚོས་ཀྱི་འགྲེལ་བཤད་རྦད་དེ་ཡང་སྐོར་རྐྱང་སྐོར་འདྲ་པོ་ཅིག་ལོ་མང་པོའི་གི་རིང་ལ་རྒྱབ་བྱས་བསྡད་པ་རེད་དེ། ད་ཨ་ནི་འདི་གི་ནུས་པ་འདྲ་པོ་དེ་སྤྱི་ཚོགས་སྤྱི་ལ་ཅིག་ཁྱབ་ཡག་འདྲ་པོ་ཅིག་བྱུང་མྱོང་ཡོད་རེད་པས། བྱུང་བ་རེད་པས་ཟེར་ངས་འདི་སྐད་ཆ་དྲི་བ་རེད་ཀྱི། ང་གཉིས་གཉིས་རྡོག་རྡོག་དེ་ཚོའི་སྒང་ལ་འགྲོ་དགོས་རེད་མ་གཞི། ང་གཉིས་གཞུང་ལུགས་རྩོད་བྱ་དཔལ་ལྡན་ཟླ་གྲགས་ཀྱིས་གསུངས་པའི་ཕྱིར། ཤཱཀྱ་ཐུབ་པ་གིས་གསུངས་པའི་ཕྱིར་ཟེར་འདི་འགྲོ་དགོས་པ་མ་རེད་རྩ་བ་ཉིད་ནས། མ་རེད་མ་རེད། དེ་ལས་ཀྱི་མ་རེད། ཁོ་དངོས་པོའི་གནས་ལུགས་གཏན་ལ་འབེབས་ཀྱི་ཡོད་རེད། དཔལ་ལྡན་ཟླ་བ་ གནས་ལུགས་གཏན་ལ་ཕབ་བྱས་ག་རེ་བྱུང་བ་རེད་ཟེར། བོད་ཀྱི་ནང་ལོགས་ལ་གནས་ལུགས་གཏན་ལ་ཕབ་བྱས་ལོ་1300་ལྷག་ཙམ་གནས་ལུགས་གཏན་ལ་ཕབ་བྱས་ག་རེ་བྱུང་བ་རེད་པས་ཟེར་གྱི་ཡོད་རེད་ད། ད་ཉན་ཨ་ཁྱེད་རང་། སངས་རྒྱས་ཀྱི་ཆོས་ལུགས་ཟེར་མི་དེ་རྨོངས་དད་ཡིན་མ་རེད་ད། རྨོངས་དད་ཡིན་གྱི་མ་རེད། རིགས་ལམ་གྱི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་ལག་པ་བརྡབ་རེས་བྱས་ནས་འགྲོ་གི་ཡོད་རེད་ད། ད་འདི་ལག་པ་བརྡབ་བྱས་བྱས་འབྲས་བུ་ག་རེ་ཐོན་པ་རེད་ཟེར་བ། མི་རིགས་ལ་ཟེར་གི་ད། ད་མི་སྒེར་སྒེར་གཅིག་རིག་པ་འཕེལ་བ་རེད་ཟེར་ཡ་འདྲ་པོ། ལག་པ་བརྡབ་ཙང་རིག་པ་འཕེལ་བ་རེད་ཟེར་ཡ་འདི་གས་ཤེས་ཀྱི་མེད་ད། ང་ཚོ་འདི་གི་ནང་ལོགས་ལ་མི་རིགས་ཀྱི་ཨ་ནི་འདི་ལ་སྤྱི་ལ་མི་རིགས་བརྒྱ་ཆ་མང་ཆེ་ཤོས་དེ་གི་སྲོག་གཅོད་སྤང་གི་འདུག་བ། འོ་དེ་ཕན་ཐོགས་དེ་རེད་ལབ་ཀྱི་ད། སྲོག་གཅོད་སྤང་ཡ་དེ་ཕན་ཐོགས་རེད་ཟེར་གི་ཡོད་ལ། ཨོ་ཡིན་དོ་ཡིན། དེ་སངས་རྒྱས་ཀྱི་ཆོས་ལུགས་དེ་ནས་འདི་གས་ཇི་ལྟར་ཤཱཀྱ་ཐུབ་པ་མ་གི་ ཤཱཀྱ་མ་གི་ཐུབ་པ་སྲོག་གཅོད་སྤང་གི་འདུག་བ། དེ་ཡག་པོ་ ངས་ཁྱེད་རང་ལ་ཡག་པོ་ཞེ་པོ་ཅིག་བཤད་བ། དེ་ཡག་པོ། དགེ་བཤེས་ཁྱེད་རང་གི་སྐད་ཆ་ལ་ད་དེ་གོ་རྒྱུ་ཞེ་དྲག་མི་འདུག་ལ། ཨ་ནི་ཡག་ག་ལ་དཀོན་མཆོག་གསུམ། ཤཱཀྱ་ཐུབ་པ་མ་གི་གི་གོང་ནས་ཨ་ནི་ང་ཚོ་བོད་མཐོ་སྒང་གི་ཡུལ་ལ་ཨ་ནི་གཡག་དང་ལུག་དེ་ཚོ་ཡོད་རེད་བ། རྩྭ་ཟན་སྲོག་ཆགས་སྟོབས་ན་དེ་རི་བོང་འདྲ་པོ་དེ་ཚོ་སྲོག་ཆགས་བས་སྤངས་དེ་ཡོད་རེད་ད། རྩྭ་རྐྱང་རྐྱང་ཟས་བྱས་དེ་ཡོད་རེད། ཇོ་བོ་རོང་པོ། ད་དེ་རྦད་དེ་ཤཱཀྱ་ཐུབ་པ་མ་སླེབས་གོང་ནས་རེད་ད། ཤཱཀྱ་ཐུབ་པ་རྩ་བ་ཉིད་ནས་ཤཱཀྱ་ཐུབ་པ་ཁོ་རང་སྔོན་འཇུག་གོང་ནས་གཡག་དང་ལུག་དང་ར་དང་དེ་ཚོ་ཚང་མ་ལ་རྦད་རྩྭ་རྐྱང་རྐྱང་ཟས་བསྡད་པ་རེད། ཁོང་ཚོ་གིས་སྲོག་བཅད་ཆོག་གི་ལོ་རྒྱུས་ཡོད་མ་རེད། ཨོ་ཡ། ད་ཡིན་ད། འདི་ཤཱཀྱ་ཐུབ་པའི་བཀའ་དྲིན་རེད་བས་ལ། ཡིན་དོ་ཡིན། གཡག་དང་ལུག་དང་དེ་གའི་རྩྭ་ཟས་བསྡད་དེ། དེ་སྲོག་ཆགས་སྤངས་པ་རེད། སྲོག་ཆགས་སྤངས་པ་དེ་ཤཱཀྱ་ཐུབ་པའི་ཁྱད་ཆོས་ཡིན་ན། ཤཱཀྱ་ཐུབ་པ་མ་གི་གོང་ནས་ཨ་ནི་གཅིག་རྩྭ་ཟན་སྲོག་ཆགས་དེ་ཚོ་དཔེ་རྩྭ་རྐྱང་རྐྱང་ཟས་བསྡད་པ་རེད་དེ། ཨ་ནི་དེ་ག་རེའི་ཁྱད་ཆོས་རེད་བས་ཡ། ཁོང་ཚོ། དེ་སྐད་ཆ་མ་རེད་ད། དེ་ཁྱོད་ཁ་རོ། འདི་སྐད་ཆ་མ་རེད་ཟེར་ན་ག་འདྲས། ཡག་བསམ་བློ་ཅིག་བཏང་དང་། ཡག་བསམ་བློ་བཏང་ཅིག་སྐད་ཆ་བཤད་དགོས་རེད་བ། ང་གཉིས་གཉིས་ག་རེ་རེད་ཟེར། ཤཱཀྱ་ཐུབ་པ་གི་ཁྱད་ཆོས་དེ་ད་ལྟ་ཤ་ཡིན་ན་ཅིག་སྤངས་བཞག་འདུག་བ་ཟེར་བ། ཨ་ནི་ཁྱེད་རང་ཤཱཀྱ་ཐུབ་པ་གི་རྗེས་འཇུག་ཙོང་ཁ་པ་བློ་བཟང་གྲགས་པ་དང་ད་ལྟ་རི་བོ་དགེ་ལུགས་པ་དེ་ཙོང་ཁ་པ་གི་ད་དེ་དག་ཐམས་ཅད་དེ་ཤཱཀྱ་ཐུབ་པའི་རྗེས་འཇུག་རེད་བས་ལ། ཡིན་དང་ཡིན། ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་དུས་ཚོད་ལ་ཤ་ཁོག་2000་ཅིག་ཡོད་རེད་བ་ལ། དེ་ཤ་གཏོང་ཡོད་ཀྱི་རེད། ཤ་གཏོང་རོགས་དེ་ ཤ་ཁོག་2000་ཤོར་བ་འདི་ཨ་ནི་ཤཱཀྱ་ཐུབ་པའི་རྗེས་འཇུག་བྱས་ནས་ཨ་ནི་སྲོག་མ་བཅད་ཡ་དེ་ཤཱཀྱ་ཐུབ་པའི་གི་ཞེ་པོ་ཅིག་རེད་ཟེར་འདུག་ཨ་ནི་ཤ་ཁོག་2000་དེ་གནམ་ནས་བབས་པ་རེད། ཡང་མིན་ན་རྩྭ་ཐང་སྒང་ལ་སྐྱེས་བྱས་བཀོག་པ་རེད། མ་རེད་མ་རེད། རྣམ་གསུམ་དག་པའི་ཤ་ཟེར་གྱི་བཤད་ཀྱི་ཡོད་རེད། རྣམ་གསུམ་དག་པའི་གི་ཤ་རེད་ཟེར་ན་ཨ་ནི་དེ་གས་སྲོག་མ་བཅད་པ་ལ་ཤི་ཤ་རྐྱང་རྐྱང་རེད་ཟེར་ཡ་ཅིག་རེད། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལྷ་ལྡན་ཆོ་འཕྲུལ་གྱི་སྨོན་ལམ་ཆེན་པོ་གི་ད་ལྟ་མཛད་སྒོ་གི་རྫས་ཀྱི་ནང་ལོགས་ལ་རྫས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཤ་དེ་ཚོ་ད་ལྟ་དེ་འདྲས་མ་ལ་ཨ་ནི་ག་རེ་རེད་ཟེར་དུས་རབ་བྱུང་དེ་གས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ལྟོ་ལ་ཨ་ནི་ཚོགས་ཤ་འདྲ་པོ་ཚོགས་ཤ་ཟེར་ན་ད་ལྟོ་ལ་ལྟོ་ཟེར་དུས་ཙམ་པ་ལ་ཤ་ཁོག་2000་འགྲོ་སོང་འགྲོ་གི་ཡོད་ཟེར་གི་འདུག་ཤ་ཁོག་2000་དེ་ཁྱེད་རང་གིས་ཟེར་ན་རྣམ་གསུམ་དག་པའི་གི་ཤ་མཐོང་ཐོས་དོགས་གསུམ་དང་བྲལ་བའི་གི་ཤ་རེད་ཟེར་གི་ཡོད་ལ། ཡིན་དང་ཡིན། ག་འདྲས་སེ་མཐོང་ཐོས་དོགས་གསུམ་སླེའུ་ནས་ཨ་ནི་འཕྲད་པ་འདྲ་པོ་དེ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་དུས་ཚོད་ལ་གཙོ་བོ་དེ་བྱང་ཁུལ་ནས་ཨ་ནི་ཤ་བསྡུ་ཡོང་གི་ཡོད་རེད་བ། བྱང་ཁུལ་ནས་སྐྱེལ་གྱི་ཡོད་རེད་བ། ཤ་དེ་འཕྲད་དེ་བྱང་ཁུལ་ནས་སྐྱེལ་གྱི་ཡོད་རེད་བ། བྱང་ནས། ཁྱོད་ད་ཤ་ག་ཚོད་ཁོངས་སུ་ཟེར་ཡིན་ད་ཁྱོད། ཤ་ཁོག་2000་ཟེར་གཏོང་གི་འདུག་ཤ་ཁོག་2000། ཁོག་2000་ཟེར་དུས་ཁོག་ཟེར་ན་ཁྱེད་རང་གིས་ཧ་གོ་རེད་བ། ཧ་གོ་ཧ་གོ། ཤ་ཁོག་2000་ཡིན། འགྲོ་སོང་འགྲོ་གི་རེད། ཡིད་ཆེས་ཡ་ཆེས་ཡོད་མ་རེད་ད། ཡི་གེ་འབྲི་མཁན་གྱིས་བྲིས་བཞག་རེད། ཡི་གེ་འབྲི་མཁན་གྱིས་བྲིས་བཞག་པ་རེད་ཟེར། བྲིས་བཞག་རེད། ཨ་ནི་ཤཱཀྱ་ཐུབ་པ་གིས་གཅིག་བྱས་ན་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ་ཚོ་བཤད་ཡོད་ཀྱི་མ་རེད་ད། ཡི་གེ་འབྲི་མཁན་གྱིས་བྲིས་བཞག་ཀྱོག་རེད་ད། ཁྱེད་རང་ཚོ་ཆོས་ལུགས་ཡི་གེ་འབྲི་ཀྱོག་གིས་བྲིས་ཀྱོག་རེད། མ་གཞི་ཁྱེད་རང་གིས་དངོས་སུ་ཤཱཀྱ་ཐུབ་པ་གིས་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དང་འཕགས་པའི་བདེན་པ་བཞི་བཤད་པ་མཐོང་བྱུང་བ། ཐིགས་པ་བྲིས་བཞག་རེད། ཨ་ལས་བྱས་ན། མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ལོ་900་བཞུགས་རེད་ལབ་ཀྱི་ཡོད་རེད་དེ། ལོ་90་ཙམ་བཞུགས་ཡོད་རེད་བ། དེ་གས་མེད་ད། 90་གི་འོག་ལ་ཀླད་ཀོར་ཅིག་བརྒྱབ་ན་900་རེད་བ། ཨ་ལས་ཀོ་དགེ་བཤེས་རང་གིས་ག་རེ་བཤད་པ་རེད་ཟེར་ན། ཨ་ལས་ཀོ་དགེ་བཤེས་རིན་པོ་ཆེ་ཨུ་ཚུགས་མ་རྒྱབ། ང་གཉིས་གཉིས་དྲང་པོ་དྲང་བཞག་ཡིན་ད། ད་ཁྱེད་རང་གིས་ག་རེ་བཤད་པ་རེད་ཟེར་དུས་ཙམ་པ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་འགྲོ་གྲོན་གྱི་ནང་ལོགས་ལ་ཨ་ནི་རབ་བྱུང་འདི་གས་ལ་འགྲོ་སོང་འདྲ་པོ་འདི་ཤ་ཁོག་2000་འགྲོ་གི་ཡོད་རེད་ཟེར་ཡ་དེ་ཨ་ནི་ཡི་གེ་འབྲི་མཁན་གྱིས་ད་ག་སེ་བྲིས་ཡོང་པ་རེད་ལབ་རེད་བ། རྫུན་མ་རེད་ཟེར་ལབ། ཨ་ནི་ཤཱཀྱ་ཐུབ་པ་གིས་ཟེར་བ། ཨ་ནི་འཕགས་པའི་གི་བདེན་པ་བཞི་དང་བཀའ་རྟགས་ཀྱི་ཕྱག་རྒྱ་བཞི་བཤད་པ་འདི་ཡི་གེ་འབྲི་མཁན་གྱིས་བྲིས་བཞག་པ་མ་གཞི་དགེ་བཤེས་ཁྱེད་རང་རང་ལ་གསུངས་བྱུང་ངས། ཡང་མིན་ན་ཁྱེད་རང་གིས་གསུང་མཁན་གསུངས་པས། ཡང་མིན་ན། ཁྱེད་རང་རང་ལ་གསུངས་བྱུང་ངས། ཡང་མིན་ན་ཁྱེད་རང་གིས་གསུང་མཁན་གསུངས་པས། ཡང་མིན་ན་ཤཱཀྱ་ཐུབ་པ་དངོས་སུ་ཞལ་གཟིགས་བྱུང་ཆོག་ཅིག་ཡི་གེ་འབྲི་མཁན་གྱིས་བྲིས་ཡོང་ཆོག་པས་ག་འདྲ་ཡིན་པ། གོ་བ་འདུག་ཁྱེད་རྣམ་པ་གདན་ས་གང་མ་ཞིག་གནང་ཤོག་ཨ། ཁ་ཐུག་ཁ་ཐུག་ཡིན་ད་ལ། ང་གཉིས་ལན་དེ་ཁ་ཐུག་ཁ་ཐུག་ཁ་ཐུག་ཕར་ཚུར་ཅེས། ཡ་ད་ཤོག་ད། ད་ཁྱེད་རང་གིས་ག་རེ་ཟེར་དུས་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་ད་ལྟ་མཛད་སྒོ་གི་ཨ་ནི་ཅིག་འགྲོ་གྲོན་གྱི་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་དུས་ཚོད་ལ་བསྒྲིགས་འདུག་བ། དཀར་ཆག་ཅིག་འདི་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཤ་ཁོག་2000་དེ་ཡོད་པ་བསྒྲིགས་འདུག་བ། འདི་ག་རེ་རེད་ཟེར་དུས་ཙམ་པ་ལ་མི་གིས་ད་ག་སེ་ཡི་གེ་འབྲི་མཁན་གྱིས་ད་ག་སེ་བྲིས་པ་རེད་ལབ། ཨ་ནི་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དང་འཕགས་པའི་གི་བདེན་པ་བཞི་དེ་ཡི་གེ་འབྲི་མཁན་གྱིས་མ་བྲིས་པ་དེ་ཤཱཀྱ་ཐུབ་པ་གིས་དངོས་སུ་གསུངས་བྱུང་བ། ད་སྨོན་ལམ་སྒང་ལ་ཤ་ཟ་མི་དེ་རང་གིས་བཙལ་བཙལ་བསྡད་པའི་དེ་ལ་གོ་རྒྱུ་ཞིག་མི་འདུག་ཁྱེད་རང་གིས་ཤཱཀྱ་ཐུབ་པ་དེ་ག་རེ་ཆོས་ལུགས་དེ་ད་ལྟ་ཤ་ཟ་གི་མི་འདུག་བ། དེ་རེད་ཟེར་གི་འདུག་བ། སྲོག་མ་བཅད་པ་དེ་རེད་ཟེར་གི་འདུག་བ། སྲོག་གཅོད་སྤང་གི་འདུག་བ་ལས། སྲོག་གཅོད་སྤངས་པ་དང་ཤ་ཟ་བ་གཉིས་ཁ་ཁ་རེད། ཨ་ནི་ཤ་ཁོག་2000་ཟ་བསྡད་མཁན་དེ་ག་ཤཱཀྱ་ཐུབ་པ་གི་ཁྱད་ཆོས་མ་ཚང་ཀྱོག་དེ་ག་རེད་བ། སྲོག་གཅོད་སྤང་ཡ་དང་ཤ་ཟ་ཡ་གཉིས་ཁ་ཁ་རེད་ད། སྲོག་མ་བཅད་པ་ལ་ཤ་ཅིག་ག་ནས་འབབ་དགོས་རེད། རང་གི་སྲོག་མི་གཅོད་པ་ལ་གོ་དགོས་རེད། ཨ་ལས་སོ་སོས་མ། ཤ་རང་གིས་ཟ་ན་རང་གི་སྲོག་གཅོད་ཀྱི་རེད་བས། ཁྱོད་སྤྱིར་བཏང་སྲོག་མ་ང་ཚོ་ཕ་ཡུལ་ཇི་ལྟར་ལ་སེམས་ཉེ་སྐོར་ཅི་ཡོད་མ་རེད། ཇོ་བོ་རོང་པོ་ཡིན་ད། ཉ་སྣ་རྒྱལ། རྩ་བ་ཉིད་ནས་ང་ཚོ་ཕ་ཡུལ་ཇི་ལྟར་ལ་རྩ་བ་ཉིད་ནས་སེམས་ཉེ། གྲོང་ཚོ་གཞན་དག་ནས་བཤད་པ་སྐད་རྒྱག་རེད། གླ་ཆ་སྤྲད་ཅིག་བཤད་པ་སྐད་རྒྱག་སེ་གོ་རེད། ཁྱེད་བྱས་ན་ག་ཚད་ཟས་ཟས་རེད་འདུག་ཁྲོམ་དུ་ག་ཚད་ཉོ་ཉོ་རེད། ཇོ་བོ་རོང་པོ། ཁྱེད་རང་གིས་ཟེར་ན་ད་དེ་སྟབས་བདེ་རུ་འགྲོ་ཕྱིན་སོང་། ཁྱེད་རྣམ་པ་དཀོན་མཆོག་གསུམ་ཤ་བཀག་ཀྱོག་དེ་གའི་དགེ་བཤེས་རིན་པོ་ཆེ་གསུང་ལ་ཡག་པོ་ཉན་ཤོག་སོ་སོ་གིས་ཟེར་གི་མ་རེད། ད་ང་ཡི་ད་བར་དུ་སེམས་ཉོ་དགོས་མེད། ཤ་ཟ་གི་ཡོད། རྩ་བ་ཉིད་ནས་བསད་མྱོང་མེད། ཇོ་རིན་པོ་ལུག་གཅིག་བསད་མྱོང་མེད། དེ་སྲོག་གཅོད་སྤང་གི་འདུག་ཨ། སྲོག་གཅོད། དེ་ང་ཚོ་གི་ག་རེ་ཟེར་དུས་ཙམ་པ་ལ་སྲོག་བཅད་ཡ་དེ་སྤང་འཇོག་མཁན་མ་རེད་ད། ང་ཚོ་གི་ག་རེ་ཤེས་དགོས་རེད་ཟེར། ཨ་ནི་ང་ཚོ་ཕ་ཡུལ་དུ་བ་གི་ཡུལ་སྲོལ་གོམས་གཤིས་ཀྱི་ནང་ལོགས་ལ་ཤན་པ་ཟེར་དུས་ཙམ་པ་སྐད་རིགས་རུས་འདྲ་པོ་ཅིག་བཙོག་པོ་འདྲ་པོ་ཅིག་ལ་བརྩིས་བྱས་བསད་དགོས་མ་རེད་མཁན། འདི་རེད་མ་གཞི་ཤཱཀྱ་ཐུབ་པ་གིས་ཞེ་པོ་ཅིག་བཤད་པ་རེད་ཟེར་གྱི་ཤེས་དགོས་མ་རེད་ད། ཆོས་ལུགས་ཀྱི་སྡིག་པ་དང་དེ་ཚོ་འཛེམ་འཇོག་མ་རེད་ད། རིགས་རུས་ཀྱི་སྐོར་འདྲ་པོ་ཅིག་གི་ནང་ལོགས་ནས་ཅིག་ད་རྒན་རང་གིས་ཟེར་ན་འདིར་བ་སོ་སོ་གི་སྲོག་གཅོད་སྤང་དགོས། ཨ་ནི་སྲོག་གཅོད་ཟེར་ན་སོ་སོ་ད་ལྟ་འདི་གི་ནང་ལོགས་ལ་ཡ་ལུག་བསད་མཁན་ཡོད་པས། རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྷག་གི་ད་ལྟ་རྒྱ་མི་དེ་ཚོ་ཡིན་ན་ལས་ཀའི་དཀོན་མཆོག་གསུམ་སྐྱག་རྫུན་མེད། རྒྱ་མི་ཁ་ཤས་རྩ་བ་ཉིད་ནས་བསད་གི་མི་འདུག་ཁོང་ཚོ་གིས་ཕི་ནས་བསད་ཀྱོག་ཉོས། ཚེ་ས་ནས་ཉོས་བྱས་བྱས་དེ་ཚོ་ཟ་བསྡད་ཀྱི་འདུག་ཆོས་ལུགས་རྩ་བ་ཉིད་ནས་ཁས་མ་ལེན་མཁན་དེ་ཚོ་གིས་བསད་ཀྱོག་དེ་ཉོས་བྱས་ཁྱེར་ཡོང་གི་འདུག་ཇོ་རིན་པོ་བསད་ཡ་དེ་ཚེ་ས་ནས་བསད་ཡོང་གི་རེད། ཁོང་ཚོ་གིས་ཉ་འདྲ་པོ་དེ་ཚོ་ད་ཅི་ད། དན་ལོག་ད་དེ་ཚོ་ཚང་མ་ལ་མཚོ་ཟས་དེ་ཚོ་ཚང་མ་ལ་ཁོང་ཚོ་རང་གིས་པའི་གཟིམ་ཁང་ཆེན་བསད་བྱེད་ཀྱི་མ་རེད་མཁན། མཚོ་ཟས་ཟ་ས་དེ་ཚོ་གི་ནང་ལོགས་ལ་དེ་ཚོ་ཡིན་ན་ལས་ཀ་བྱས་ན་དཀོན་མཆོག་གསུམ་ཡག་པོ་འདུག་གི། ད་དགེ་བཤེས་རིན་པོ་ཆེ་གིས་དེ་རིང་དངོས་གནས་དྲང་གནས་ཀྱི་ཡག་པོ་གསུངས་སོང་། ཡ་ཡ་ད་ འདི་གི་ནང་ལོགས་ལ་ཡིན་ད་ཁྱེད་ཚོ་སྲོག་བཅད་མྱོང་ཡོད་ཀྱོག་ཡོད་པས། འདི་ད་བརྩད་པ་འདིང་ཕ་ཁྱེད་ལོག་མི་འདུག་ད་དེ་ཚེ་ཟེར་བཤད་ད་ཡ། ང་ཡི་བསད་གི་མེད་ས། ཁྱེད་ཚོ་བསད་མྱོང་ཡོད་པས། རྩ་བ་ཉིད་ནས་ཡོད་གི་མ་རེད། དེ་གི་ནང་ལོགས་ལ་དཀའ་ལས་ཁག་པོ་རེད། དཀོན་མཆོག་གསུམ་ཡོད་གི་མ་རེད། རི་གཅིག་རི་གཉིས་མ་ཤེས། ཡང་དུ་བ་ལ་ཡིན་ན་སྤོར་བཏང་བྱས་བསད་ཀྱི་རེད། ང་ཚོའི་ཕ་ཡུལ་ལ་ཡིན་ནའང་ག་རེ་རེད་ཟེར་དུས་ཙམ་པ་ལ། ང་ཚོའི་ཕ་ཡུལ་དུ་བ་ད་ལ་དེ་བས་ཀྱང་བསད་མཁན་ཁུངས་ཉུང་ཉུང་རེད། ག་རེ་རེད་ཟེར་དུས་རིགས་རུས་འདྲ་པོ་ཅིག་དབྱེ་མཚམས་འགྲོ་ཆ་ག་ཆ་ཆ་བསད་མཁན་དེ་ཚོ་མི་ལ་ཁྲིད་ཀྱི་རེད། ཤ་སོ་སོ་ཟ་གི་རེད་མ་གཞི། དེ་འདྲི་དེ་འདྲི་དེ་ད་དེ་བཤད་ཅིག་མི་འདུག་ད། ལགས་སོ། དགེ་བཤེས་རིན་པོ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ལགས། ད་ང་ཚོ་ཆུ་ཚོད་དང་པོ་ཟིན་འགྲོ་གི་འདུག་ད་ཡག་པོ་སོང་། ཡག་པོ་བྱུང་སོང་ལགས། བཀྲ་ཤིས་བདེ་ལེགས། ཡ་ཡ་བཀྲ་ཤིས་བདེ་ལེགས་ཡོང་བ་ཤོག་ལགས། ཡ་ཡ་ཚེ་རིང་། ཚེ་རིང་དགེ་བཤེས་རིན་པོ་ཆེ། ཡ་ཡ། ང་ཚོ་ཆུ་ཚོད་དང་པོ་ཟིན་འགྲོ་ཆོག་ཁྱེད་རྣམ་པ་ཨ་ལས་关注མེད་ཀྱོག་དེ་ག་ཚང་མ་ལ་ང་关注རེ་རེ་གནང་ཤོག་ཨ་ལས་关注མེད་ཀྱོག་ཚང་མ་ལོག་གི་ང་ལ关注རེ་རེ་གནང་རོགས་ཨ་ལས། ཨ་ལས་关注མེད། 关注མེད་ཀྱོག་ཚང་མ་ལོག་གི关注རེ་རེ་གནང་། ཨ་ནི་ང་ཚོ་སྐྱིད་པོ་རེད། བཀྲ་ཤིས་བདེ་ལེགས། སྲིད་ཀྱང་དངོས་གནས་དྲང་གནས་ང་ཐད་གཏོང་ཅིག་ཡས་བྱས་པ་རེད། ཁྱེད་ཚོས་ང་关注ཅིག་ཡས་བྱས། ཨ་ནི་ཁྱེད་རྣམ་པ་དེ་འདྲས་ཨ་ནི་ཅིག་ག་དགའ་ཞེན་འདྲ་པོ་ཡོད་བསྡད་ཀྱོག་དེ་འདྲས་ཡིན་ན་ཟེར་གི་ད། ད་ལྟ་དེ་ཡིན་གཅིག་མིན་གཅིག་ཞུ་ད་དེ་ཟེར་གི་མེད། ད་ལྟ་ངེད་ཀྱི་སྐད་འཕྲིན་ཚོགས་པ་ཞིག་ཡོད་རེད། ད་ལྟ་ལོ་རྒྱུས་རིག་པ་ཟེར་ཡ་ཅིག་འདི་གི་ནང་ལོགས་ལ་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་ངས་པར་རྒྱབ་བྱས་བཏང་ཡོང་གི་རེད། ལོ་རྒྱུས་ཀྱི་དེབ་ཀྱི་ཕུག་གཏུག་ས་དེ་ཚོ་ཚང་མ་ལོག་པར་རྒྱབ་བྱས་བྱས། འདི་ནང་ལོགས་ལ་འདི་གསལ་གི་འདུག་འདི་གི་ནང་ལོགས་ལ་འདི་གསལ་གི་འདུག་ཟེར་མཐུན་དང་མ་མཐུན་དེ་ཚོ་དབྱེ་མཚམས་འདྲ་པོ་ཅིག་གཉིས་ཆ་བཤད་ཡོང་གི་རེད། འདི་འདྲ་པོ་བྱས་བྱས་བྱས་ད་ལྟ་ལོ་རྒྱུས་རིག་པ་ཟེར་ཡག་གི་སྐད་འཕྲིན་གྱི་ཚོགས་པ་ཅིག་བཟོས་བཞག་ཡོད་རེད། འདི་གི་ནང་ལོགས་ལ་ཁྱེད་རྣམ་པ་ཡང་ལོ་རྒྱུས་འདི་འདྲ་སོ་སོ་དཔེ་ཀློག་བྱེད་ཡག་གི་ཞེ་དྲག་དུས་ཚོད་མེད་པ། ད་ང་ཚོ་ཞོར་དང་ཞོར་ལ་ཅིག་ཉན་ཡག་འདྲ་པོ་དེ་འདྲས་མ་ཤེས། དེ་འདྲས་ཀྱི་དུས་ཚོད་མེད་བསྡད་པ་དང་ཡང་ལོ་རྒྱུས་དང་དེ་ཚོ་ལ་ཉན་ཡག་ལ་དགའ་པོ་ཡོད་བསྡད་ཀྱོག་དེ་འདྲས་འདྲ་པོ་དེ་འདྲས་ཡིན་ན་ཞུ་ཉན་ཡོད་ན་ཨ་ནི་ངེད་ཀྱི་ད་ལྟ་གཙོ་བིན་དང་པོ་དེ་གི་སྒང་ལ་སྐད་འཕྲིན་ཨང་གྲངས་ཡོད་རེད། དེའི་སྒང་ནས་ཁྱེད་རྣམ་པ་སྐད་འཕྲིན་སྡོམ་ཤོག་ཨ་ལ། སྐད་འཕྲིན་སྡོམ་ཕེབས་ཤོག་ཨ་ནི་ཚོགས་པའི་ནང་ལོགས་ལ་ཉི་མ་རེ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 ་བྱས་བྱས་ང་ཚོ་གིས་འདུག་སེ་བཤད་ཡོང་གི་རེད། ཁྱེད་རྣམ་པ་གཟིགས་ཤོག་ཨ་ལ། ལོ་རྒྱུས་རིག་པ་ཟེར་ཡག་དེ་གི་ནང་ལོགས་ལ་ཉི་མ་རེ་རེ་བྱས་བྱས་ང་ཚོ་ལོ་རྒྱུས་དེ་ཚོ་དུམ་མཚམས་དུམ་མཚམས་ལེའུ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 ་བཟོས་བྱས་ས་བཅད་ས་བཅད་ས་བཅད་བཟོས་བྱས་འདུག་སེ་བཤད་ཡོང་གི་རེད། ང་ཚོ་ལོ་རྒྱུས་རིག་པ་ཟེར་ཡག་དེ་གི་ནང་ལོགས་ལ་ཨ་ནི་ང་ཚོ་ཉིན་རེ་ཉིན་རེ་ཉིན་རེ་བྱས་བྱས་འདུག་སེ། ད་ལྟ་མི་གསར་པ་ཞུགས་འདུག་བ། འདུག་སེ་ག་ལ་བྱས་བྱས་ཨ་ནི་ལེའུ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 ་བྱས་བྱས་བཤད་ཡོང་གི་རེད། དེ་ནས་མར་ལ་ཁོ་རེ་གི་དཔང་པོ་དེ་གས་མར་དྲང་གི་དྲང་གི་ལོ་རྒྱུས་ཀྱི་དེ་གས། དེ་ནས་མར་ལ་ཨ་ནི་ག་རེ་རེད་ཟེར་དུས་གང་ལ་ཡར་སླེབས་ཡོང་དུས་ཙམ་པ་དེབ་ཐེར་དེ་གས་མར་བཀུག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 ་འདུག་སེ། དེབ་འདི་ལ་ཕུག་གཏུག་བྱས་བྱས་བཤད་ཀྱི་ཡིན་ན་དེབ་འདི་ལ་ཕུག་གཏུག་དེབ་འདི་གི་ཨ་ནི་ཁོ་རེ་གི་ས་བཅད་དང་ལེའུ་ག་རེ་ཡིན་བསྡད་པ་དེ་གས་ཚང་མ་ལ་བསྐུར། ཨ་ནི་འདི་གི་དེབ་འདི་གི་ཡང་ཁུངས་གཏུག་ས་དེ་དེབ་ག་རེ་ཡིན་བསྡད་པ་དེ་གས་ཚང་མ་ལ་དེ་འདི་ནས་མར་བཤད་ཀྱི་བཤད་ཀྱི་བྱས་བྱས་ཨ་ནི་འདི་ནས་མར་ལ་ཉིན་རེ་གི་ལོ་རྒྱུས་ལེའུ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 ་བྱས་བྱས་བཤད་ཡོང་གི་རེད། ཨ་ནི་ཁྱེད་རྣམ་པ་ཡང་འདི་འདྲས་ཞུགས་འདོད་པ་དེ། ཉི་མ་རེ་ལ་ཆུ་ཚོད་གཅིག་གཅིག་གཅིག་ཨ་ནི་ཉུང་ཤོས་ལས་ངས་དུས་ཚོད་བཤད་བྱས་བྱས་ཨ་ནི་བཤད་ཡོང་གི་རེད། འདི་ཡིན་དེ་དུས་ཙམ་པ་ལ་འདི་གི་ནང་ལོགས་ལ་ཞུགས་མཁན་ཡོད་ན་ཚང་མ་ལ་གང་མགྱོགས་སྐད་འཕྲིན་གཏོང་ཕེབས་ཤོག་ཨ་ནི་ཚོགས་པའི་ནང་ལོགས་ལ་མི་500་ཞུགས་ཚར་ན་ཨ་ནི་ཞུགས་ས་མི་འདུག་ཨ་ནི་ཁྱེད་རྣམ་པ་འདི་གི་ནང་ལོགས་ལ་ཡར་ཞུགས་ན་སྒོར་མོ་20་ཅིག་སྤྲད་དགོས་རེད། དེ་ང་ཡང་ང་རའི་ལྟོ་གོས་རེད་ལ། ང་ཡང་གྲོད་ཁོག་ཐག་པས་བསྡམས་བྱས་ལས་ཀ་འདྲ་པོ་ཅིག་བྱེད་ཐུབ་ཀྱི་མ་རེད་བ། ཞོར་ལ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་འདི་གི་བར་དུ་ནས་ཡང་ང་རའི་ལས་ཀ་བྱས་བཞག་པའི་གི་འབྲས་བུ་འདྲ་པོ་ཅིག་ཡང་ཁྱེད་རྣམ་པ་ཡིན་གཅིག་མིན་གཅིག་ཞུ་འདོད་ཡོད་པ་ཡིན་ན་ཡིན་ད་ལ། ཡང་འདི་བྱིའུ་ཅིག་ཡང་འདི་འདྲས་ཅིག་ཆོ་མི་འདུག་བསམ་བསམ་ད་དེ་འདྲས་ཡོད་ན་ཡང་མ་ཞུ་ན་ཡང་ཆོག་གི་ཡོད། ཁྱེད་རྣམ་པ་ཡང་དེ་འདྲས་ཡིན་ན་ང་ཡང་ཞོར་ལ་འདིར་བ་ལ་ང་